ཨུ་རུ་སུ་ཡིས་ཡུ་ཁ་རེན་གྱི་ཐོག་མེ་སྒྱོགས་དང་མེ་མདའི་རྒོལ་རྡུང་གིས་བཙན་འཛུལ་གྱི་བྱ་སྤྱོད་ལག་བསྟར་བྱས་དང་བྱེད་བཞིན་པའི་སྐབས་འདིར། སྤྱི་ཟླ་3་པའི་ཚེས་16་གི་བར་ཡུ་ཁ་རེན་ནས་སྐྱབས་བཅོལ་བ་ས་ཡ་3་ལྷག་ཙམ་ཞིག་ཐོན་ཡོད་འདུག་དེ་འདྲའི་སྐྱབས་བཅོལ་བའི་གྲངས་འབོར་མང་བའི་དཀའ་ཚེགས་དེ་ནི། 2015་ལོར་སི་རི་ཡའི་སྐྱབས་བཅོལ་བའི་དཀའ་ཚེགས་ཆེན་པོ་བྱུང་བ་ལས་སྡུག་པ་ཞིག་ཏུ་འགྱུར་སྲིད་རྒྱུའི་ཉེན་བརྡ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁུངས་ཀྱིས་བཏང་ཡོད་འདུག་ཡུ་ཁ་རེན་གྱི་སྐྱབས་བཅོལ་བ་དེ་དག་ནས་ས་ཡ་1་དང་འབུམ་8་ཙམ་ནི་ཕོ་ལན་གྱི་ནང་བསྐྱོད་ཡོད་པ་དང་། གཞན་ཁག་ནི་ཧང་ག་རི་དང་མོལ་ཏི་ཝ། རོ་མེ་ནི་ཡ། དེ་བཞིན་བྷ་ལ་རུས་བཅས་ཀྱི་ནང་བསྐྱོད་ཡོད་འདུག་དམག་འཁྲུག་དེ་བཞིན་ཐོག་མར་2014་ལོར་འགོ་འཛུགས་བྱུང་བའི་རྗེས། ཨུ་རུ་སུ་དང་ཡུ་ཁ་རེན་གྱི་ས་མཚམས་ཀྱི་ཡུལ་ཤར་ཕྱོགས་ཀྱི་ཁུལ་དུ་མེ་སྒྱོགས་རྒྱག་རེས་ཐུག་ཡོད་པ་རེད། ང་ཚོས་གལ་ཆེན་ཐོག་ནས་དྲན་དགོས་པ་ཞིག་ནི། ཡུ་ཁ་རེན་ནི་འདས་པའི་ལོ་8་ཙམ་གྱི་རིང་དམག་འཁྲུག་གི་གནས་སྟངས་ཤིག་འོག་བསྡད་དགོས་པ་བྱུང་ཡོད་པར་བརྟེན་ནས། སྐྱབས་བཅོལ་བའི་དཀའ་ཚེགས་འཕྲད་སྲིད་རྒྱུ་ཡིན་པ་དེ་ནི་ངོས་འཛིན་བྱེད་ཐུབ་པ་ཞིག་ཏུ་གྱུར་ཡོད་རེད། ཡུ་ཁ་རེན་ནས་ཐོན་པའི་སྐྱབས་བཅོལ་བའི་གྲངས་འབོར་དེ་ནི། རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁུངས་ཀྱིས་ཁོ་སོ་ཝོའི་དམག་འཁྲུག་ཐོག་མར་འགོ་འཛུགས་ཀྱིས་ཉིན་11་ཙམ་གྱི་ནང་ཐོན་པའི་སྐྱབས་བཅོལ་བའི་གྲངས་འབོར་ཐོ་འགོད་བྱས་པ་ལས་ཀྱང་ལྡབ་གཉིས་ཙམ་གྱིས་མང་བ་ཞིག་ཏུ་གྱུར་ཡོད་འདུག་ཡང་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁུངས་ཀྱིས་ཡུ་ཁ་རེན་ནས་མཐར་སྐྱབས་བཅོལ་བ་ས་ཡ་6་དང་5་འབུམ་ཙམ་ཞིག་ཐོན་སྲིད་རྒྱུའི་ངོས་འཛིན་བྱེད་ཀྱི་ཡོད་འདུག་ཁྱིམ་མཚེས་རྒྱལ་ཁབ་ཁག་ནང་བསྐྱོད་པའི་སྐྱབས་བཅོལ་བ་རྣམས་ལ་འབྲེལ་ཡོད་སྲིད་གཞུང་ཁག་དང་རོགས་སྐྱོབ་ཚོགས་པ་ཁག་གིས་ཁོང་ཚོར་ཁ་ཚ་དགོས་གཏུག་ཏུ་དགོས་པའི་བཟའ་བཅའ་དང་སྡོད་གནས་སོགས་ཀྱི་རོགས་རམ་ཁག་བསྒྲུབས་ཡོད་པ་རེད། People with economic mobility will be the དཔལ་འབྱོར་གྱི་ཐོན་ཁུངས་ཡོད་མཁན་རྣམས་ནི་དཀའ་ཚེགས་བྱུང་ཡུལ་ནས་སྐབས་འཕྲལ་ཁ་བྲལ་ཐུབ་པ་ཞིག་ཡོང་གི་ཡོད་ཀྱང་། འདི་འདྲའི་ཆ་རྐྱེན་མེད་མཁན་རྣམས་ནི་ལུས་ཀྱི་ཡོད་རེད། དེར་བརྟེན། སྐྱབས་བཅོལ་བར་རོགས་རམ་གྱི་སྐད་ཆ་ཞུ་སྐབས་ང་ཚོས་གནད་དོན་འདིའི་ཐོག་ཏུ་ཡང་བསམ་བློ་ནན་པོ་གཏོང་དགོས་པ་ཞིག་ཆགས་ཀྱི་ཡོད་རེད། ཡང་སྐྱབས་བཅོལ་བའི་ཐད་ཀྱི་དཔྱད་ཞིབ་པ་ཁག་གིས། ཡུ་ཁ་རེན་ནས་སྐྱབས་བཅོལ་བ་ཧ་ཅང་གི་མང་པོ་ཞིག་ཐོན་པ་དེ་ནི། དེ་སྔ་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ཡུ་རོབ་ཀྱི་ནང་བྱུང་བའི་དཀའ་ཚེགས་དང་འདྲ་བ་ཞིག་ཆགས་ཀྱི་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་འདུག The intense ramping up of school placement. དེ་འདྲའི་དཀའ་ངལ་ང་ཚོས་དེ་སྔ་སུའེ་ཏེན་དང་འཇར་མ་ནི་གི་ནང་མཐོང་ཡོད་པ་མ་ཟད། 2015་ལོར་ཡང་འདི་འདྲའི་དཀའ་ཚེགས་གཅིག་མཚུངས་ཤིག་ང་ཚོས་མཐོང་རྒྱུ་བྱུང་ཡོད་རེད། དེར་བརྟེན། ཡུ་ཁ་རེན་གྱི་སྐྱབས་བཅོལ་བ་རྣམས་ནི་ལོ་གཅིག་ཙམ་སྟེ་གནས་སྐབས་ཀྱི་རིང་ཡུ་རོབ་མཉམ་འབྲེལ་གྱི་རྒྱལ་ཁབ་ཁག་གི་ནང་སྡོད་ཆོག་རྒྱུ་དང་། དུས་ཡུན་དེ་བཞིན་ལོ་གཉིས་ཙམ་གྱི་བར་རིང་དུ་གཏོང་སྲིད་པ་ཞིག་ཆགས་ཀྱི་ཡོད་རེད། ཡུ་རོབ་མཉམ་འབྲེལ་གྱི་ངོས་ནས་བརྗོད་ན། ཡུ་ཁ་རེན་གྱི་སྐྱབས་བཅོལ་བ་རྣམས་ལ་རྒྱབ་སྐྱོར་གསལ་སྟོན་བྱེད་རྒྱུ་དེ་ནི་གལ་གནད་ཤིན་ཏུ་ནས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། གོང་ཞུས་ཀྱི་གནས་ཚུལ་དེ་བཞིན་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨེ་ལན་བྷོ་རོ་ཡིས་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསམ་ཚུལ་གྱི་ཟླ་ཚེ་རིང་ཡིན།